ཁྲི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་སྤྱིར་བཏང་གི་ཕྱི་ཟླ་7པའི་ཚེས་10ཉིན་ཞབས་སོར་འཁོད་གཏན་འཁེལ་ཡོད་རེད། འོན་ཀྱང་ད་ལྟ་ལྡི་ལི་དང་ལ་དྭགས་ས་གནས་ཕྱོགས་སུ་གནམ་གཤིས་གནས་སྟངས་ཞན་པའི་རྐྱེན་གྱིས་གནམ་གྲུ་འཕུར་ཐུབ་མི་འདུག་ལ་དྭགས་ནང་ཚོགས་ཀྱི་དབུ་སྐྱོང་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་ཀྱིས་འདི་ལྟ་སྟེ། ཚང་མ་གཟིགས་ཏེ་རོགས། དེ་རིང་དེ་རིང་སྔ་མོ་ནས་ཕར་ལ་ང་ཏང་དད་ལྡན་མི་མང་ང་ཏང་གླེ་གི་ཡུལ་གང་སོང་ཚང་མ་ནས་ཕེབས་ཏེ། དེ་ནས་གོང་ས་བླ་མའི་རྣམ་འདྲེན་ནས་ང་ཏང་ཆིབས་བསྒྱུར་བསྐྱངས་ཅེས་སི་ཕིའ་ང་ཏང་གྲ་སྒྲིག་མ་རྒྱག་སོང་། ཚང་མས་གཟིགས་ཡོད་པ་བཞིན་ལ་དྭགས་ཡུལ་ཚང་མ་ནས་གོང་ས་ལྷ་མི་རྣམ་འདྲེན་ལ་ཕེབས་བསུ་རྒྱས་པ་ཞུ་ཕྱིར་གྲ་སྒྲིག་ཡོད་རེད། འོན་ཀྱང་གནམ་འཁྲིགས་པའི་རྐྱེན་གྱིས་གནམ་ཐང་འཛིན་སྐྱོང་གིས་གནམ་གྲུ་འཕུར་རྒྱུ་ཆོག་མཆན་མ་ཐོབ་པའི་རྐྱེན་དེ་རིང་གནམ་གྲུ་བྱུང་མ་སོང་། ཡང་དགའ་བའི་གཏམ་ཞིག་ལ་སང་ཉིན་གནམ་གྲུ་དམིགས་བསལ་ཞིག་གྲ་སྒྲིག་ཡོད་པའི་ཐོག་རྒྱལ་བ་རིན་པོ་ཆེ་མཆོག་སང་ཉིན་ཞོགས་པ་ཆུ་ཚོད་9པ་ནས་10པའི་བར་ལ་ཕེབས་པའི་རེ་བ་ཆེན་པོ་ཡོད། དེ་འདྲ་སོང་ཙང་དེ་རིང་མི་མང་ག་ཚོད་ཞིག་ལ་དྭགས་ཡུལ་འདྲ་མིན་ནས་ཕེབས་མཁན་ཡོད་ན་ཚང་མ་ལ་འོ་བརྒྱལ་བྱུང་ཡོད་རེད། དེ་ནང་ནས་སློབ་གྲྭའི་སློབ་ཕྲུག་ཚང་མ་ལ་གཅིག་མཚུངས་རེད། ཚང་མས་ཐུགས་རྒྱུས་ཡོད་པ་བཞིན་རྒྱལ་བ་རིན་པོ་ཆེ་མཆོག་ལ་ཕེབས་བསུ་ཞུ་རྒྱུ་དེ་འདྲའི་སྐབས་ཡང་ཡང་ང་ཚོ་ལ་ཐོབ་ཀྱི་མ་རེད། ཚང་མས་རྒྱལ་བ་རིན་པོ་ཆེ་ལ་དད་པ་བརྩི་བཀུར་ཙམ་ཞིག་ཡོད་པ་བཏོན་ནས་དེ་རིང་མི་མང་ཕེབས་བསུ་ལ་ཕེབས་ཡོད་རེད། ཡང་སང་ཉིན་གྱི་གནམ་གཤིས་སྐོར་ལ་ཡང་གནས་སྟངས་ཡག་པོ་ལུས་རྒྱུ་རེད་འདུག་དེ་འདྲ་སོང་ཙང་དེའི་ནང་བཀག་སྐྱིལ་ཡོང་གི་མ་རེད། ཅེས་ད་ལྟ་ལ་དྭགས་ནང་ཚོགས་ཀྱི་དབུ་སྐྱོང་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་ཀྱིས་གསུངས་པ་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སང་ཉིན་ཕྱི་ཟླ་7པའི་ཚེས་11ཉིན་གྱི་ཞོགས་པ་ཆུ་ཚོད་9པ་དང་10པའི་བར་ལ་ས་གནས་སུ་ཞབས་སོར་འཁོད་གཏན་འཁེལ་བ་གསུངས་གནང་སོང་། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ལ་དྭགས་གླེ་སྐུ་ཞབས་བ་ཀུ་ལ་རིན་པོ་ཆེའི་གནམ་ཐང་གི་མདུན་ཐང་ནས་སྙན་སྒྲོན་ཞུ་གི་ཡོད།